Hi, Chang family. ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད་ར། ཨ་ནི་ཁ་བོ་ཡ། ང་ཚོ་ཕྱི་ལོགས་ལ་འགྲོ་བསྡད་ཡོད། དེ་རིང་གནམ་གཤིས་ཡག་པོ་མི་འདུག་ཆར་པ་བཏང་འདུག་ཤག but we have some work. ང་ཚོ་ལས་ཁ་ཤས་ཤིག་ཡོད། འོ་དེ་གཅིག་འགྲོ། དེ་ནས་ང་ཚོ་འཁྱམ་འགྲོ་ཡ་ཡིན། ཨོ་ཕྱི་ལོགས་སླེབས་སོང་། ཆར་པ་བཏང་འདུག་གནམ་ཆར་སིལ་སིལ་བཏང་འདུག་མཐོང་དང་བཞིན་ས་ལྟ་ད། སོ་དེ་རིང་ང་ཚོ་བརྙན་ཐུང་ད་ཕྱི་ལོགས་ལ་གཅིག་འགྲོ་ཡ་ར། དོན་དག་ཅིག་ཡོད་དེར་འགྲོ། དེ་ནས་ཡ་གནམ་གཤིས་ཡག་པོ་ཆགས་ན་ཨ་ནི་ཕྱི་ལོགས་ལ་ཏོག་ཙམ་འཁྱམ་འགྲོ་དགོས་བསམ་སོང་། སོ་ཨ་ནི་འགྲོ་དེ་ཨ་ནི་བརྙན་ཐུང་ས་ཆ་ག་བ་ག་བ་སླེབས་ན་བརྙན་ཐུང་སྟོན་གི་སྟོན་གི་བྱེད་གོ། རྣམ་པ་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། ཁོ་ར་པགས་རྫས་ཁོ་ར་ཅ་ལག་ཡོད་ཡོད་ཁི། རྔན་པ་ཟ་ཡ་ད་པྲ། Okay, bye. སོ་ཚང་མ་ལོ་ད་ང་ཚོ་ཕྱི་ལོགས་ལ་ཐོན་བསྡད་ཡོད། ཨ་ནི་སྐད་ཁ་ལ་བརྙན་ཐུང་གི་སྐད་དངོས་གནས་དེ་ང་མེད་པ་བཟོ་དགོས་ཐུག་སོང་། ཁ་ཅིག་ལབ་ན་ང་ཚོས་མོ་ཊ་ནང་གཞས་བཏང་ཤོད་ར། འདི་ཀོ་པི་རའིཊ་ཆགས་སོང་། འདི་ཕྱི་ནས། ཆར་ཆེན་འགྲིག་ས་ར། ད་ང་ཚོ་ཐོན་ར་ཤི་ནི། Yes, sir. འདི་ས་ཡིན་ད། Baby, calm down, calm down. Your kiss your body putting my heart for lockdown, for lockdown, for lockdown. Now you feel like I'm done. ཀུལ་ཆིན་དེ་ཤི། ལས་ཀ་གཅིག་ཚར་སོང་། ད་ལས་ཀ་གཉིས་པ་དེ་ལ་འགྲོ་དེ་ཡོད་ར། ཡ། ལས་ཀ་གཉིས་པ་དེ་ས་ཆ་གཅིག་དེ་རེད། འོ་དེ་གཅིག་ད་ག་འགྲོ་དེ་ཡོད། ས་ཆ་ལ་ནི་ཨ་མ་ཤལ་རྒྱ་གར་འགྲོ་ས་ཆ་རྒྱ་གར་འགྲོ་གི་འགྲོ། वो दिन कब आएगा ले। वो दिन कब आएगा ले। ཨ་ཡ་ཡ། ཅིག་ས་ཆ་མེབ་ཅིག་ལྟ་ག་འགྲོ་འོ་དེ་ལྟ་ག་འགྲོ་ཡོད། འོ་འདི་ལྟ་ག་འགྲོ་ཡིན་ལྟ་འགྲོ་དེ་ཡོད། ང་དང་པོ་ཚར་སོང་། ལས་ཀ་གཉིས་པ་ལ་ཐོན་དེ་ཡོད། ཁོལ་དེ་ཁོལ། ཆིབས་དེ་ཆིབས། ཝེའུ། ཝེའུ། ཨ་ཡ། ཆར་ཡོད་བཏང་སོང་། Oh my god, ཆར་ཡོད་བཏང་གི་ཡ། རི་གང་འགྲོ་བསམ་ག་ག་ཆར་པ་གན་ནི། རི་ཅིག་འགྲོ་བསམ་ཆར་པ་གན་ནི་ལ། རི་ག་འགྲོ་ན་ཡང་མ་དེ་འདུག་མ་ར་ཆར་པ་ཡོད་རྒྱ་དེ་ཤི། གནམ་གཤིས་ཡོད་འདུག་ཆ་དང་ཡོད་དོ་ཧ་ལས་དང་། གནམ་གཤིས་དེ་དང་ཆར་པ་ཡོད་ཤི་ར་དང་། ཤི་བཏང་གི་ཡ། ཨ་མ། དེ་སང་ཅིབ་ཟ་སོ་ད་འདྲ་ང་ཅིབ་ཟ་ཡོད་ཟ་སོ། ང་ད་ཆུ་དུང་དེ་ཤ་ང་ཚོ་འགྲོ་དེ་ཕྱི་ལོགས་གནམ་གཤིས་ཆར་པ་ཨེ་འདྲ་ཞིག་ན་བཏང་དེ་སྐོར་ར་སྐོར་རྒྱབ་དེ་འགྲོ་དེ་ད་ཡ། སོ་ཡ། ཚ་སྟངས་ང་ཚོ་ལས་ཀ་གཉིས་ཀ་ད་ལས་ཀ་ཆུང་ཆུང་གཉིས་རོ་གཉིས་ཀ་ཚ་ཆུ་ག་ལ། ཆུ་ཨི་ཊིང་ཅི་ཡོད། ཆུ་ཨི་ཊིང་ཅི་ཡོད། ཆུ་ཨི་ཊིང་ཅི་ངེས་ར། ངེས་ཚ་བ། ཡ་ད་ང་ཚོ་ལས་ཀ་གཉིས་ཀ་ཚར་སོང་ཡ། ད་ད་ག་མོ་ཊ་དང་འགྲོ་དུ་ཤི་ད་ག་བ་སླེབས་ན་ས་ཆ། ད་ཆ་ཕྱི་ལོགས་ཐོན་མི་འདུག་ཆར་པ་ཡོད་ཞུ་ན་དང་དུ་ཤི་ཡ། ད་དུ་སྐོར་ར་རྒྱབ་འགྲོ་དེར་ཤི། ཙན་ལ་སླེབས་ར། ག་ག་ཡི་སྐོར་ར་རྒྱག་རྒྱག་ལུ་ཙན་ལ་ཁྲིད། ལུ་ཙན་འགྲོ་ལ་བ། ཁ་ཅིག་ལ་ལུ་ཙན་ཙ་ཙ་ཕེ་ཝ་རི་ཊི་ར། ངེད་ར་ཕེ་ཝ་རི་ཊི་ནི་གནམ་གཤིས་ཡག་པོ་འདུག་ལུ་ཙན་ཏིས་ཆར་པ་བཏང་མྱོང་བ་འདུག་ད། ཨོ་ཙི་ན། ཨ་ནི་ད་ལུ་ཙན་གྱི་རྒྱལ་ས་སླེབས་སོང་། དེ་ནས་ད་ང་ཚོ་ཚོང་ཁང་སྐོར་ར་ཅིག་རྒྱག་ད། ཊ་རེ་ཕིག་ཡོད་དེ་ཡ་ཊ་རེ་ཕིག So པར་ཀིང་མོ་ཊ་པར་ཀིང་ལ་བཞག་ཨ་ནི་དེ་ནས་ང་ཚོ་ཚོང་ཁང་ཚོ་ཏིས་སྐོར་ར་རྒྱག་འོ་བསམ་སོང་། ད་ཐང་ཆད་སོང་། ཐང་ཆད་སོང་། སྙིང་རྗེ། ཐང་ཆད་ཤག་འོ། ཁོ་ཡི་ག་ལ་ག་ཤི། ཡག་པོ་བྱེད་འདི། སོ་ཡ། ཅི་ཡང་ང་ཚོ་མར་བབས་ཀྱི་ར་ནི་ཅི་ཡང་། Bye bye. ད་ང་ཚོ་ལུ་ཙན་སླེབས་སོང་། ལུ་ཙན། Papa ke du. ཚ་ཚིག་སི་ཡ་ཁོ་ཆ་ག་པིན་ཆེ་ཤ། ཚོང་ཁང་ཅིག་སླེབས་པ། སྤུ་གུ་རྩེད་མོ་རྩེ་ས་ཚོང་ཁང་འདུག་འོ་དེ་སླེབས་ཡིན་པ། ཁོ་ཡི་ཨེག་སའི་ཊེཌ། And this is cheese. ཚུ་ད་ད། དེ་kaputt བྱེད། ཡང་ན་མ་བྱེད kaputt། ཨ་ནི་ད་ང་ཚོ་ཁོ་ལ་རྩེད་མོ་རྩེ་རོགས་བྱེད་རག་གི་འདུག་ད། ཨ་ནི་དེ་ནས་འདི་བྱེད་མ་ཐེ། ད་དེ་སང་གར་ཉོས། ད་གར་ཉོས་ད། པར་བོལ་ལ་སྟེ། ཨིན་མ་པ། རྩེད་མོ་རྩེ་ཨིན་དི་མང་པོ་བར་ད་ར་འདྲ་མི་འདྲ་ག་རེ་གོ་ལ་བོལ་རྐྱང་གདམ་གི་རེད་ཡ། དེ་སང་ག་ཡ་རོ་ནལ་ཌོ་བྱས་རེད། མེ་སི་བྱས་རེད་མེ་སི། མེ་སི་བྱས་རོ་ནལ་ཌོ་བྱས། Ronaldo. ཨའི་ཅོ་ཡིས་དེ་ལ་བ་མ་རེད་ལེ། ཀ་ལི་ཁ་སེ། འགྲོ། ད་འདི་གོ་ལ་སི། ཤི་ན། འདི་ག་ཆེ། འདི་ག་ཆེ། ག་སེ། འདི་སྐོར་ར་རྒྱབ་འདི། སྐོར་ར་འདི་ག་སེ། ཡོ་ག་སེ། ཡ། ཨོ་ཁེ། ད་གོ་དེ་རྩེད་མོ་དེ། Wow. ད་དེ་འདི་ད། པ་བ་དང་བུ་གཉིས་ད་འདི་ཆ་ང་འགྲོ་བཞག་ད། ག་རེ་ག་རེ། གྲོ་ཏོག་ཟེར། ཕ་ལེ་གོ། Done. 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 ཨོ་ད་ང་ཚོའི་ནང་ཡར་ལོག་བསྡད་ཡོད། ད་ལས་ཀ་བྱེད་ག་ལ་ར་ཊ་རེ་ཕིག་དཔེ་མང་པོ་འདུག་ལུ་ཙན་གྱི་རྒྱལ་ས་ལ། ཧའི། वो traffic है, back to home. འགྲོ་ཡ་རེད་ད་ང་ཚོ་ནང་ལ་ད། ཇ་ག་སླེབས་ར། So ཊ་རེ་ཕིག་དཔེ་མང་པོ་འདུག་ར། ཨ་ནི་ཨི་ཝི་ནིང་ར་ལས་ཀ་ཚར་བའི་སྐབས་ར་ཤི་ཏི་ཕྱིན་ནས་ཨ་མ་སྟ་ནང་ག་དེ་ལི་ཡིན། ད་ང་ཚོ་ཡ་ནང་མ་སླེབས་སྔོན་ནས་ཚོང་ཁང་ཡོད་ར། ཨལ་ཌི་ཡོད་ར། འོ་དེར་སླེབས་ཡིན་པ། མེ་ཏོག་གི་ས་འདི་ཉོ་ག་སླེབས་ཡིན། མེ་ཏོག་ས་དང་མེ་ཏོག་སྒྲོན་འདི་ཉོ་ག་སླེབས་ཡིན་པ། བལ་ཀན་ལ་ག་རེ། སོ་ཡ་དེ། ད་དེའུ་མར་གོམ་པ་རྒྱག་གོམ་པ་རྒྱག་མོ་ཊ་ན། ཡ་ད་ང་ཚོ་ཡ་སྟེ་མེ་ཏོག་འདི་བལ་ཀན་ལ་ག་རེ་མེ་ཏོག་གཉིས་བྱས། ག་ག་ས་ཀྱང་གི་ས། ད་ས་ཉོ་དགོས་ད། ཕྱི་རྒྱལ་ལ་མེ་ཏོག་ཕྱི་རྒྱལ་ལ་མེ་ཏོག་ལྟ་བུ་ལ་ས་ཉོ་དགོས་རེད། རྒྱ་གར་ལ་ཡིན་ན་ས་ཉོ་དགོས་མ་ར། ག་ག་ཨོ་གི་དེ་ས་ག་བ་ག་ག་ལ་ཡོང་། Strawberry plant འདུག་ར། Strawberry. གཅིག་ལུས་ད་ས་གཅིག་གི། Strawberry ག་ཅི་ཡ། ཨ་ནི་ཨ་ནི་སི་ཊོ་བེ་རི། ད་ཁོ་སི་ཊོ་བེ་རི་ལ་དགའ་ད་ཞེ་ཁོ་སི་ཊོ་བེ་རི་དགའ་བོ། མའོ་ད་བེ་ཅང་འདྲེ་དེ་ཤི་འདུག Red one. There you go. Good job. Ah, don't have. ཨ་སེ། Ice cream. ཨའི་སི་ཀྲིམ་ཟ། དེ་འདྲས་གནམ་གཤིས་གྲང་མོ་ན། Yeah, on money out. ད་ག་ག་ཡིན། ཅ་ལག་ཅ་ལག་ཅ་ལག་གཉིས་ཀྱི་ཡ་འོར་འདི། Guys, ད་ང་ཚོ་ནང་སླེབས་ས་སོ། ཨ་ནི་ད། མི་སྐྱིད་འདུག་སྐྱིད་ཆུང་ཟེར་མ། ཨོ། ག་འདྲ་ལ་ད། Aldi. ལུ་ཙན་ལ་འགྲོ་ཡིན་ལབ་ཁ་ར་ཨལ་ཌི། Luzern. No, Aldi. ཨལ་ཌི་ལབ་ཨལ་ཌི། Aldi. ཨའི་སི་ཀྲིམ་ཟ་ར་དང་པོ་པུ་ར་ཨའི་སི་ཀྲིམ། ཡ་ད་ང་ཚོ་ནང་སླེབས་ཚར་ཡིན་མ་རེད། དེ་སྐུ་ལ་ག་འདྲ། ང་ཝལ་ཀན་འགྲོ། མོ་ཊ་སྐད་འགྲོ། ཡ་ཡ་ཚང་མ་ལོ་དེ་རིང་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལོ་བཱའི། Gaga family.